ད་རང་འུ་གཉིས་ཀ་ཅིག་ལམ་ནས་ཟ་རྒྱུ་ནི་འདྲ་གོན་རྒྱུ་ནི་འདྲ་དེ་མི་ཟིག་འུ་གཉིས་ཅིག་འཁྱེར་རྒྱུ་ནི་མེད་གི། ད་ཆི་ཟིག་དགོས་ནི་རེད་ཟེར་གི། ད་དེ་སོ་ཅིག་ཅིག་ག་སྐྱོན་ནི་མ་རེད། ད་རང་སྐྱིད་ར་དོན་ད་འུ་གཉིས་ཀ་ཅིག་ཐར་སོང་ན། ད་དེ་གི་ཟ་རྒྱུ་གོན་རྒྱུ་ད་དེ་སོ་ང་གང་ཟ་ཅིག་འགྲིག་མི་ཡོང་བ་ཆི་ཐབས་དེ་ཟི་ད་དེ་ནི་ད། ད་དེ་གི་ཁོང་གཉིས་ཀ་སྒོ་ཁ་འགྲོ་རྒྱུ་ཐག་གི་བཅད་བཏང་། དེ་ནས་ད་ཞི་མོ་དེ་ཁྲིད་དེ་ནི་ད་མ་ར་སོང་ད་དེ། ད་སྒོ་ཁ་རླངས་འཁོར་འཚག་ནི་ད་འགྱོ་ས་བོ་དེའི་ལམ་ཁ་དེ་གང་ཟིག་ཡིན་ད་ཁུར་གི་ཤེས་གོ་གི། དེའི་ལམ་ཁ་ཟིག་ག་ད་ཧ་ར་སྡེ་བའི་མི་རིགས་སི་མཉམ་པར་མི་འཇོག་ས་ཟིག་ཞི་མོ་དེ་འདི་སྐབས་ཅིག་གི་བསྡད་དེ། ད་དེ་གི་ཁུར་ཀ་ཧ་ར་ད་བ་བཙོག་ས་བོ་ཁུར་ཆ་གི་རུ་སྐོར་གི་ད་བ་གྲ་འགྲིག་གི་བཞག་ས་བོ་དེ་སོང་ད་དེ། ད་སྒུག་ནི་བསྡད་དེ་དེ་ཡིན་ནི་ཡིན་ད། ད་སྒོ་ཁ་ཕྱི་རོ་ཚ་ཟིག་ག་ད་དེ་རླངས་འཁོར་དེ་ཐོན་ཁྱེར་རུང་ཐ་ད། རང་རླངས་འཁོར་གི་ཐོག་ད་བ་མང་ང་ཟིག་ཞིག་བརྩེགས་བཏང་འོག་གི། ད་ཡུལ་ནས་བ་མང་ང་ཉོས་བཏང་ནོ། དེའི་བ་མང་ང་འོ་དེ་ད་གྲུ་བཞི་ཡིན་ནི་ད། ད་ཐོག་བརྩེགས་ནི་ད་རླངས་འཁོར་གི་སྒམ་བྱང་གི་ཀླད་དེ་བུད་ནི་མི་ཚད། ད་མུ་ན་ཁོང་ཆུ་དུ་ན་ར་བ་མང་ནི་རེད། ད་དེ་ཆོ་སོ་ཧ་གི་ཅིག་བཙོག་ས་ཟིག་ག་མེད་གི་བསམ་སྐྱ་དེ་ན་ཐོན་བཏང་ཐལ། དེ་ནས་ད་ཁོང་ཆ་གི་བ་ཡིན་ན་ད་མང་ནི་རེད། ད་བ་མང་ང་དེར་ཡིན་ནི་གྲུ་བཞི་ཡིན་ནི་ད་བཙོག་བའི་ནི་ཡིན་ནི་ད་ད་ལྟ་ན་བརྩེགས་ནི་བསྡད་སྡོད་ནི་རེད། ད་ལྟ་གི་རླངས་འཁོར་ཐོན་ཁྱེར་རུང་ནི་ད་དེ་བསྡད་དེ་དེ་ཡིན་དུས་ན་རང་སྒམ་བྱང་གི་ཀླད་དེ་བུད་འདུག་གི། ཐོག་ན་ཅང་བརྩེགས་ས་ཟིག་ནི་ཆེ་ཟིག་མེད་གི། ད་ད་རང་དེ་ཁ་ལོ་བ་ད་ད་བ་ཉོ་ནི་ད་དེ་སྦྱིན་བདག་དེ་སུ་ད་དེ་ཐོག་ག་བཙོག་ག་དོན། ཐོག་ག་ཡ་ར་གྲུ་བཞི་ཆེ་ནི་ད་བརྩེགས་ཆི་ཐུབ་ཟིག་ནི་བརྩེགས་འཇོག་ག་དེ་ཟིག་ད་དེ་ད་ཡ་ར་ཡུལ་གི་མགོ་ཚ་ཡ། ཅིག་མཐོ་སེ་ཟིག་ད་དུ་འོང་གོ་ཚ་ཡ་ད་མ་ར་ཅིག་ཡ་ཟིག་ཉུང་སེ་ཟིག་བརྩེགས་རྒྱ་བ་དེ་ད་དུ་ད་ཁོང་ཆ་བོའི་རུ་སྐོར་གི་བ་ད་གྲུ་བཞི་གྲུ་བཞི་ཡིན་ནི་དེར་ཡིན་ནི་བསྡམས་ནི་དེ་ཡི་དང་བ་ནོ་ད་ད་ཡུལ་གི་ཐོག་ག་གྲུ་བཞི་གྲུ་བཞི་བརྩེགས་ནི་ཡ་ར་མགོ་ཚ་ཡ་མཐོ་སེ་ཡི་བརྩེགས་ད་དུ་ནི་ད་ད་ཧ་ར་ཅིག་ཐོག་ག་ཟིག་གི་བསྡམས་དེ་ཡི། ད་ནི་ད་འོང་གོ་ཚ་ཡ་ཡ་ར་བརྩེགས་ནི་དེ་ཡི་དུ་ནི་ད་རང་འོང་གོ་ཚ་ནི་ར་ཀྱག་ཀྱམ་མཐོ་གི། ད་རང་དེ་རླངས་འཁོར་དེའི་སྒམ་བྱང་གི་ཡར་ནང་བུད་ནི་མི་ཚད་གི་དེ་མི་ཟིག་ག་ལོག་གི་ད། ད་ཁོའི་སེམས་ཟིག་ག་ད་འདི་རླངས་འཁོར་དེ་ཐོག་ག་ཁོང་གཉིས་ཟིག་འཇོག་ཁ་ཡི་རུང་གི་འདུག་ས་ར་མེད་ག་དེ་མི་ཟིག་བསམ་ཐ་ད། ད་བྲག་གི་སྔུན་སྐོར་རེ་ཡ་ར་ད་ཁོའི་རོགས་པ་ཞི་མོ་དེ་ཡུལ་གི་ལམ་གི་མཐའ་ཁ་ཟིག་ན་སྒུག་ག་བཅུག་བསྡད་ཡོད་ས་བོ། དེ་ཡ་ར་ཡོང་ད་དུ། ད་ད་ནི་ཞི་མོ་སི་ར་ཁྱོད་དུ་ནི་ད་ལམ་མཐའ་ནས་སྒུག་གི་དེ་ནི་བསྡད་ནི་ཡིན་ད། ད་མཚམས་ཟིག་ག་ད་རླངས་འཁོར་ཐོག་ག་བ་བཀའ་བོ་ནོ་དུ་ཐོན་ཁྱེར་རུང་ད་ད་རང་ང་དེ་བ་དག་ཞིག་མཐོ་གི་ཟིན་ན་ཧ་གི་མི་ཉན་གི། དེ་ཡིན་ན་ཐོན་ཁྱེར་རུང་ད་དེ་ནི་ད་ཁོའི་ལག་ཁ་བཀྱག་གི་དེ་ཡིན་ན་ད་ད་ཁོང་ཆོ་ངོ་ཆི་ག་ཟིག་ཤེས་ནི་རེད། བསྡད་དང་ད་དེ་ནི་ད་ཁྱོད་ཆི་ཡིན་ཟེར་གི། ཁོ་རོགས་པ་འདི་རེ་ཞི་མོ་ཟིག་ཁོང་གཉིས་ཀ་ད་མོ་ཟིག་ག་ཞིག་འཇོག་དགོ་གི་ད། ཁྱོད་ཁོང་གཉིས་ཀ་ཐོག་ག་ཞིག་ཨ་འཇོག་དེ་ཟེར་ནི་ཡིན་ད། ཨ་འཇོག་ད་འཇོག་ཐོག་ག་རང་གིས་འཇོག་ག་ད་ཅང་འདུག་ས་ཟིག་དཔེ་ནི་ཟིག་མེད་གི་གོ། ད་འདི་རེ་འདི་མགོ་ལི་ནང་ནི་ད་འདི་རེ་ཁ་ལོ་བ་རེད། ད་དེ་གི་དེ་ཚོང་བ་བ་ཉོ་ནི་མྱག་གཉིས་ཡོད་གི། དེ་ནི་ད་ཡུལ་གི་ཐོག་ག་ཁྱེར་ཉེ་བསྡད་ནི་ཨ་བ་གི་ཐོག་ག་བསྡད་དུ་བ་ན། འཇོག་རང་གིས་ལུས་འཇོག་ཟེར་གི། དེ་ནས་ད་ཁོང་ཆ་གི་ཞིག་བལྟས་དུས་ན་ད་ཡུལ་གི་ཐོག་དག་ཞིག་མཐོ་གི། ཡ་ར་སྔུན་སོ་ཚ་གི་ད་བ་བརྩེགས་བཏང་བ་ནུ་དེའི་བར་དུ་ན་ད་མྱི་ཁུར་དུ་བསྡད་བཏང་ན་བ་གི་བསམ་སྐྱ་ཟིག་ཡོད་གི། དེ་ནས་མ་ར་འོང་གོ་ཚ་གི་ད་བ་བརྩེགས་བཏང་བ་ནུ་དེའི་བར་དུ་ན་ད་ཡང་ཅིག་མྱི་ཁུར་དུ་ཧ་ར་བར་དུ་ག་བསྡད་བཞག་ན་ཅིག་ཤོང་ག་བསམ་སྐྱ་གི། དེ་མི་ཟིག་མི་རང་ཡིག་ཡིག་ཡིན་གྲུ་བཞི་ཡིན་བརྩེགས་བཏང་ནོ་རང་ཐོག་ཅིག་དཔེ་ནི་ཡིན་ཁོང་གཉིས་མཉམ་དུ་འདུག་འཇོག་ས་ཟིག་དེ་མི་ཟིག་ནི་མེད་གི། དེ་ནས་ད་ཞི་མོ་དེ་མ་ར་དེ་འོང་གོ་ཚ་ན་ཅིག་འདུག་ས་ཟིག་ག་ད་ཧ་ར་ཅིག་བར་དུ་འདྲ་འདྲ་ཅིག་བདེ་མོ་ཟིག་ཡོད་གི། དེ་བར་འདི་སྐབས་ཅིག་ད་དུ་ཁོ་ཡ་ར་ཡུལ་གི་སྔུན་སུ་མགོ་ལི་ཚ་གི་ད་དེ་ན་ཡང་ཅིག་བར་སྟོང་འདྲ་ན་འདུག་ས་ཟིག་ཅིག་ཟིག་ཡོད་རྒྱུ་དེ་བསྡད་དུ་ནི་ད་དེ་ཡི་དང་ད་ད་དེ་ནས་རླངས་འཁོར་བུད་ཐལ། དེ་ནས་ད་རླངས་འཁོར་སོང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 ་ནི་ད་ཡ་ར་ངོ་བསགས་ཟིག་ཁྱི་ངན་ནི་ང་སོང་ནི་དེ་ནས་ཧ་ར་ད་རི་ཟིག་གི་ཁ་བུད་དུ་རི་སྒང་ཟིག་ཐུ་ར་ནི་ར་སྒང་ཐོག་ཟིག་ཐུ་ར་ནི་ར་ནང་ཐུ་ར་ནི་ར་སོང་ནི་ད་ད་ས་མཚམས་ཟིག་ག་ཅིག་ཁང་ཆར་འདྲ་འདྲ་ཅིག་དེ་མི་ཆར་བ་འདྲ་འདྲ་དེ་མི་ཟིག་ཁུར་ཡག་ཞིག་བབ་ཁྱེར་རུང་ད་མ་ཉན་ད་ཡུལ་ངན་ཟིག་ཡིད་ཁྱེར་རུང་ད་ད་དེ་མི་ཟིག་གི་མཚམས་ཟིག་གི་ད་ཧ་ར་ཅིག་རི་ངོ་ཟིག་ཀྱང་ང་ནི་ང་ད་རིག་ནི་ད་འགུ་ནི་ཡ་ར་ངོ་ཀྱང་ང་ནི་ང་སོང་ནི་ཡ་ར་དེ་རི་ཁ་དུ་བུད་དུ་ནི་ད་ད་མ་ར་ནགས་སང་འདྲ་འདྲ་ཅིག་བྲག་འདྲ་འདྲ་དེ་མི་ཁྲ་མི་ཁྲོ་མེ་མང་སི་དེ་མི་ཟིག་གི་བར་ཐུ་ར་ནི་རེ་སོང་ནི་ད་དེ་ཡག་གི་ད་ད་རང་མི་ནག་ཀྱག་ཆད་པོ་ད་དེའི་ཁ་ད་འབབ་བཞོ་ཟེར་ཡག་གི་འབབ་བཞོ་ཟེར་གི་ཅིག་ཁང་ཆར་འདྲ་འདྲ་དེ་མི་ཟིག་ག་ཆ་ར་ཆ་ར་ཞིག་འབབ་གི་རང་ཁི་ཅིག་ཟིག་མ་རེད། དེ་ཡིན་ན་ས་མཚམས་ཟིག་ག་དེའི་རླངས་འཁོར་དུ་ཅིག་ཇེ་མགྱོགས་ཇེ་མགྱོགས་ཇེ་མགྱོགས་འདྲ་འདྲ་ཡིན་ནི་ད་སོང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 ་ནི་ད་ས་མཚམས་ཟིག་ག་ཡང་ཡ་ར་ཅིག་ཐང་ཐོག་ཟིག་ཀྱང་ང་ནི་ང་རྒྱུག་གོ་ག་བསམ་སྐྱེ་དེ་ནི་རྒྱུག་ནི་ད་དེ་ཡག་གི་ད་ད་རང་མཚན་གི་ཡུལ་ཟིག་ག་ཐོན་འདུག་དེ་མི་ཟིག་གི་ད་ཁོ་ཅིག་ག་ཟིག་ཅིག་གཉིད་ནི་འདྲ་འདྲ་དེ་ཡི་སོང་སི། ས་མཚམས་ཟིག་ག་ཁོག་ཞིག་སད་ཐ་ད་ད་རང་ང་ཅིག་མཚན་གི་གོང་ཧར་འཇག་གི་ཅིག་ནམ་མི་ཚ་ཟིག་ནི་ཡིན་བསམ་སྐྱེ་གི་དེ་མི་ཟིག་ག་ཐོན་འདུག་གི་ད། ད་ཅིག་གྲོང་ཁྱེར་ཟིག་ག་དེ་མི་ཆུང་ཆུང་ཟིག་ག་ཡུལ་ཚོ་ཟིག་གི་ནང་ད་རེ་བསམ་སྐྱེ་གི་ཅིག་གློག་འདྲ་འདྲ་ཁ་ཐོ་ཆེ་རེ་དཀར་ད་ཡོད་སི་དེ་མི་ཟིག་ག་ཐོན་ནི་ནི་ད་རླངས་འཁོར་བསྡད་འདུག་གི་ད། ད་རང་ང་དེ་རླངས་འཁོར་གི་རྩ་ཟིག་ན་ཅིག་མང་མང་ཟིག་བཀྱག་གི་བསྡད་འདུག་གི། ད་གི་ཁོ་སྟབས་ཟིག་གི་ཡ་ར་ད་རླངས་འཁོར་ཐོག་ནས་ལངས་ནི་ད་མ་ར་ཞིག་བལྟས་ནི་ཡིན་ད། ད་མོ་གི་རྩ་ན་རླངས་འཁོར་གི་ཁ་ལོ་བ་ད་དེ་བ་གི་སྦྱིན་བདག་རྒྱ་དེ་གཉིས་ཀ་ད་དེ་ཆ་གི་ཁོ་ད་མ་ར་བོབ་ད་འདེ་ཤོག་ད་ཟེར་གི། དེ་ནས་ཁོ་སྟབས་ཟིག་གི་མ་ར་བབ་ནི་དེ་ཡིན་ནི་ཡིན་ད། རང་རླངས་འཁོར་གི་འོང་གོ་ནས་ད་གི་ཆ་བོ་ཧ་སྐར་བ་ཟིག་བོར་བཏང་ཟིག་ད་ཐོག་ནས་བ་དེར་གི་ནི་གྲུ་བཞི་ནི་བརྩེགས་བཏང་བ་རྒྱུ། ད་བཞི་སོང་རི་སོང་ནི་ད་བ་སྐར་བ་ཟིག་མེད་གི་ད། ད་ཁྱོད་རོགས་པ་ཞུས་མོ། མེད་ག་དེ་ཟེར་གི། དེ་ནས་ད་ཁོ་རང་སྟབས་ཚིག་གི་ཧུ་གི་ཀླུ་མོ་ཟེར་ནི་སམ་བུ་སྡོང་པོ་ཆ་ཚིག་ནི་ཡ་ར་དེ་འོང་གོ་ནས་ཅིག་འབྱར་ནི་འདྲ་ཡིན་དེ་དུས་ན་རྒྱ་མེད་གི། ཁོའི་རོགས་པ་ཞུས་མོ་ཐམ་འདུག་འདུག་ས་བོ་ད་ཅིག་བ་གི་ཐོག་ཁ་ཅིག་ཧ་ར་འདུག་ས་འདྲ་ཟིག་ཡོད་རྒྱུ། ད་དེའི་མཐའ་སྐོར་གི་བ་ཆ་ཚང་བོ་དེ་ཧུ་གི་རླངས་འཁོར་གི་ཐོག་ནས་ལྷུང་ནི་སྒམ་ཤིང་གི་མར་མར་ནང་བབས་བདོག་གི། དེ་མི་ཟིག་གི་ཚད་ཀ་ནས་ད་དེ་ཐོག་གི་བ་ཁ་ཚང་བོ་དེ་ད་ལྷུང་སོང་ཟིག་དེ་ནས་རང་ཁོ་གང་ཟིག་ག་སྙིང་བྱང་ཐ་ད་དེ་གི་ཁོ་ཙབ་ལངས་ད་དེ་ནི་ད་དེ་གི་དེའི་ཁ་ལོ་བ་གཉིས་ཀ་དེ་ཆི་ཟིག་མ་ཉན་ནི་རེད་ཆི་རེད་ཟེར་དུས་ན། ད་རང་ང་དོ་ནུབ་ཧུ་གི་འབབ་ཞོ་ཡིན་ནི་དེར་ཡིན་ནི་རེད། ད་ད་གི་ཐམས་ཅད་ཧུ་གི་ལ་ངོ་ད་བྲག་ངོ་ད་དེ་མི་ཅིག་ས་རོང་རྩུབ་ས་དེ་མི་ཏག་ཏག་ནས་ཡོང་དུས་ན་ད་མཉམ་པར་མ་བཞག་ཡིན་ནི་ད་གི་ཆུ་ཧུ་གི་ཧ་དེར་ཡིན་ནི་ལྷོད་སོང་ནི་ད། ད་བ་ཐོག་ནས་རིས་ནི་ད་ཧ་ལོག་སོང་སོ། ད་ཞི་མོ་དེ་རྒྱབ་ཟིག་ལྷུང་སོང་ནི་ཡིན་ཤག་ཤག་ནི་ད་རང་ང་ཐན་ཟིག་ཡི་བཏང་བ་ནི་རེད་ཟེར་གི། ཆ་ག་རང་ང་ཅིག་ག་ད་ཧ་གི་ངོ་ཤོར་ནི་ད་རང་ངོ་ན་ཁྱག་ཐུག་ས་མེད་གི། སྙིང་ཤོར་ནི་ངོ་ལྟ་རེ་ནི་རང་ཧ་གི་ཆེ་དགོས་འདྲ་མི་ཤེས་འདུག་གི། ད་རང་ཞི་མོ་བསད་བཏང་བ་རྒྱུ་ཟེར་གི། ཀུན་སེང་ཁམ་བུ་ངོ་ལྟ་རེ་གི་འདུག་དེ་དུས་ད་ཁོའི་རྫས་འདི་ད་དྲིན་ཆེན་ཆེ་བོ་ད་གི་ཆོ་ཕྱིར་ར་རྩ་ནས་ཟིན་རྒྱུ་ད་ཁོ་རོགས་ཟིག་ཆི་ད་ད་རང་ཁོའི་རོགས་པ་ཞི་མོ་ད་ཆི་ཟིག་ཡིས་བཏང་ཡོད་ད་དེ་ཟིན་ནས་ད་ད་ལུས་འགྱོ་ན་ལུས་འགྱོ་གི་ཆ་རྩ་ནས་ད་ལུས་འགྱོ་ད་ད་མ་རེད་གི་ཆུ་ཅིག་མཐོང་དང་ན་ད་འདི་ནས་ཟ་ཁང་ཟོག་གི་དེའི་ནང་གི་གི་ཆུ་ཅིག་ཁོ་ཟིན་འདྲ་དེ་མི་ཟིག་ཅིག་རྒྱག་གན་ཟིན་མཐོང་ད་དེ་ནི་ད་ད་གི་གི་ཆོ་ཕྱིར་ར་རྩ་ནས་འགྱོ་ད་ད་རང་རླངས་འཁོར་འདི་བསྐོར་ནི་ད་ཕྱིར་ར་རྩ་ནས་འགྱོ་རྒྱུ་ར་ཨ་མི་ཤེས། ད་འདི་ཧ་གི་ཅིག་ཐོག་ག་ཧ་ད་དུ་སོ་ཡོད་ནི་གི་ཧ་གི་ད་རླངས་འཁོར་ཆེ་ནི་གི་ཅིག་ལྟ་མི་བདེ་གི། གི་ཆུ་རླངས་འཁོར་མ་ཡིས་ཟིག་ད་ཅིག་གཡར་རྒྱུ་ཨ་ཆེ་ད་ཅིག་དེ་མི་ཟེར་གི། ད་གི་ཁོང་ཆ་ག་སུ་ར་མགྱོགས་ག་ཡོང་ནི་ད་ད་ལྟ་ན་ཅིག་ཟ་ཁང་ཟིག་འདྲ་ཟིག་ཡོད་གི། དེའི་ནང་སོང་ད་ད་ནི་ད་ད་ཁོང་ཆ་ག་ཁོ་ཟིག་ག་ཅན་ནི་བཞི་འདྲ་ཟིག་སྐུ་ད་ཟིག་ནི་ད་ད་ཅིག་ཟ་རྒྱུ་རེད། ད་དེ་མི་ཟིག་ཅིག་མངགས་ནི་ད་དེ་ཡིན་ན་བདན་ནི་ཡིན་ད། ད་དེའི་རླངས་འཁོར་གི་ཁ་ལོ་བ་ད་བ་ཉོ་ནི་སྦྱིན་བདག་ད་གཉིས་ཀ་ད་ཆ་གི་རང་ངོ་འདྲ་ཟིག་ཤོར་ནི་ཤི་གི་ཤི་གི་ངོ་ལྟ་རི་འདྲ་ཟིག་ཡིན་ནི་འདུག་འདུག་གི། ད་ད་ཁོང་ཆ་གི་ཁོ་མངགས་རྒྱུ་ད་ཟ་རྒྱུ་དུ་སོ་ད་འོང་ཆི་གི་ཟིག་མི་ཐོང་གི། ད་དེ་དུས་ད་དེའི་རླངས་འཁོར་གི་ཁ་ལོ་བས་ཟེར་གི་ད། ད་དུ་མ་རེད། ཁོ་ནི་དང་བོ་ཅིག་གི་ཟིག་མི་ཐོང་གི། གཞི་ལ་ཁྱོད་འདི་ནས་ཁོར་གི་གི་ནི་ད་རྡོ་དེ་དུ་ཆི་ད། ཁོང་ཆ་གི་སོང་ད་ད་རླངས་འཁོར་གི་འཁོར་ལོ་རིགས་འགའ་ཟིག་མེད་གི། ད་འདི་མར་ནང་ཟིག་ན་རླངས་འཁོར་བཟོ་ས་ཟིག་ཡོད། དེ་ནས་ད་རླངས་འཁོར་གི་འཁོར་ལོ་རིགས་ཟིག་ག་དཔེ་མེད་ཚུལ་རྒྱབ་དུ་ཡི་ད་དུ་ཞོ་ར་ད་དུ་སོ་ནི་ངོ་ཤེས་རེ་ཐུག་ན་རླངས་འཁོར་ཆུང་ཆུང་རེ་འགྲོ་ཡར་རྒྱུ་ཆི་ད། འོ་དུ་ཡིན་ནི་ད། ཡོང་ང་། རླངས་འཁོར་ཆུང་ཆུང་ཚོ་ཡར་རྒྱུ་ཆི་བཏང་ན་གི་ཆུ་ཁོ་དུ་མཐོང་ད་དུ་ནི་ད་རླངས་འཁོར་ཆུང་ཆུང་དུ་བསྐོར་ནི་ད་ཕྱིར་ར་རྩ་ནས་འགྱོ་བ། རླངས་འཁོར་ཆུང་ཆུང་ཡར་རྒྱུ་མ་ཆུད་ན་ད་རླངས་འཁོར་རེ་དུ་གི་རིགས་རེ་བརྒྱབ་དུ་ཡི་ད་དུ་ནི་རླངས་འཁོར་ཆེ་བོ་བསྐོར་ནི་གི་ཆ་ག་འགྱོ་བ། དུ་ཡི་ད་ཟེར་གི་དུ་གི་ལག་ཅིག་ཁུག་ལ་ཟིག་ག་ཁྱ་ཐོ་ཐོ་ཟིག་ག་ཅིག་དེ་མི་ཁྱ་རི་ཡ་ཟིག་སྐེ་ནི་འདི་པ་རྒྱབ་བཞག་བ་སི་ཅིག་དེ་མི་རིགས་ཁུག་ཟིག་འདྲ་ཟིག་སོང་འདུག་གི་ད། དུ་སི་ར་ཁུག་ལག་བཞག་བཏང་ད། ད་དུ་གི་འདི་ཆི་བཟུང་བ་དུ་ཟེར་གི་ད། དེའི་རིགས་ཁུག་འདྲ་འདྲ་བོ་དུ་ནམ་རྒྱུན་དུ་ཆ་གི་བ་ད་དུ་སོ་ཉོ་དུས་ན་བ་གི་རིན་པ་སྒོར་མོ་ད་དུ་སོ་དེའི་ནང་ང་བསྡུ་འདུག་ས་དེའི་ནང་ཟིག་གི་སྒོར་མོ་བླངས་ཡོང་ན་ད་བཞིན་དཔེ་ཐ་དུ་ཁུ་རིག་གི་ད་ཙི་དུ་གི་ཁུ་དེ་ནི་ད་འདི་ཁྱི་ཆུ་ཅིག་སྒོར་མོ་ད་དུ་སོ་བསྡུ་སའི་སྒོར་ཁུག་མ་རེད་ནི་དུ་སོ་ཁུ་ལ་ག་འཇོག་གི་འདུག་མི་དགོས་དུ་ཁུ་སྲོག་ཡོད་མི་ཁྱག་ཟེར་ནི་ད་ད་དུ་སོ་ཅིག་ག་ནང་ང་ཡོད་ནི་མ་རེད། ཅིག་ག་སྐྱོན་ནི་མ་རེད། གི་ཆུ་དེ་མི་ཟིག་བཤད་ཚར་དུ་མ་རེད། ད་རང་ཧ་གི་མ་བཟང་ཐ་ཟེར་གི་དེ་ཁུག་ལ་འདྲ་བོ་སི་ར་ཁུ་ངི་ན་ཅིག་ཧང་ནི་འདྲ་ཟེར་ནི་ད་ཆ་ག་ཙབ་ཟི་ལང་ནི་ད་རྒྱུ་གི་བ་ད་ཁུ་དེ་ཁོ་བོ་དགོས་གི་དེ་ཡིན་ན་བདམ་ནི་ད་ས་ནམ་དེ་ག་ཁོ་ཐོན་དང་ད། དེ་ནས་ད་ཁུ་དུ་ཆོག་ཤིག་གུ་ཤིག་གུ་ཤིག་གུ་ཧ་གི་ཡོང་རྒྱུ་མེད། མ་ར་གོ་བ་དེ་རེ་བལྟས་ནི་དེ་ནི་ད་ཧ་གི་ཡོང་རྒྱུ་མེད། དེ་ནས་ད་རང་ཁོ་ཡ་ར་ནང་སོང་དེ་དེ་ཁུག་ལ་ཁྱ་ཐོ་བཟུང་ནི་ཁོ་ར་མ་མཐོང་ཡིན་ནི་མ་ར་ནང་ཐར་ནི་ར་རྒྱུག་ཁྱེར་འོང་ནི་ད། ད་དེ་མར་ནང་དེ་ན་ཅིག་རླངས་འཁོར་ལུས་ས་ཟིག་ཡོད་ནི་ཨེ་རེད་ཟེར་ནི་ད་ཅིག་དྲིས་ནི་དེ་འདི་ཡོད་ནི་རེད་ཟེར་གི། དེ་མར་ནང་དེ་ན་རིགས་རྒྱག་ས་ད་ཅིག་རླངས་འཁོར་རེ་ལུས་ས་དེ་མི་ཟིག་ཡོད་ནི་རེད་ཟེར་གི། མ་ར་དེ་སོང་ནི་ཅིག་དྲིས་ནི་ད་ད་ད་འདི་རླངས་འཁོར་དུ་དེ་ཡིན་ནི་རིགས་རྒྱག་ནི་དེ་ཡིན་ནི་ཨ་ཡོང་ཐ་བ་བསགས་དོན་ནི་ཟིག་ཟེར་ནི་དེ་ཡིན་ནི་ད། ཨ་བ་བསགས་དོན་ནི་རླངས་འཁོར་དུ་ད་ད་འདི་ནི་མ་ར་རྒྱུག་ནི་བུ་ཐ། མི་ཅིག་ག་རིགས་སོ་མར་རྒྱབ་ཐ་རླངས་འཁོར་སོ་ཅིག་ག་ཅིག་མ་ལུས་ཐ། དེ་ཟེར་གི། ཨོ་ད་དེ་ནི་ཁུ་ཤི་དང་ད་ད་དུ་ཆོ་ཁོ་བཀྲུས་དང་སི། ད་རེད་ད་རང་ཁུ་རུ་ཁ་ཞི་མོ་དུ་ད་ཐོག་ནས་ལྷུང་ནི་དེ་ཡི་དང་དུ་ན་བསད་བཏང་བ་རྒྱུ་རེད། ད་སང་ཉིན་ཟིག་ག་དེ་སྲོག་ཡོད་འདྲ་བོ་དུ་ཁོང་ཆ་གི་ཁུར་དགོས་རྒྱུ་རེད། ད་ཧམ་ཐོ་སོང་ནི་རེད། ད་ད་གི་མྱི་ས་ལྷུང་མྱི་བསད་བཏང་བ་ན། ད་རང་སང་ཉིན་དེ་སྲོག་ཡོད་འཁྱག་ནི་མ་རེད། ད་གི་ད་དེ་བ་ལྷུང་སོང་བ་ནི་དུ་སོ་ཁུར་གི་ཞིག་སྐྱོང་ནི་ཆི་ད་བཀྲུས་འཇོག་ད་ད་དེ་ག་གི་བསམ་ནི་ད་ད་ཆོ་བཀྲུས་དང་སི། ད་གི་རང་ད་ཁོའི་ཧུ་བཏབ་ནོ་ཧོར་སྐོར་ཟིན་ནི་ད་ཕྱི་ར་ད་ཁོང་ཆ་ཀ་ཡོང་ཤུ་ཚ་ཀྱང་ང་ནང་ཡ་ར་རྒྱུག་ཁྱེར་འོང་ལམ་གི་མཐའ་ཀ་སོང་ནི་ད་ཡ་ར་ཅིག་ཕྱི་ཤུ་རིག་གི་འགྱོ་ནི་རླངས་འཁོར་དེ་ལམ་འགྱོ་རེ་ཨ་ཡོད་ད་བསམ། ད་དུ་སོང་ནི་ཅིག་བལྟས་ནི་དེ་ཡིན་ནི་ད་རླངས་འཁོར་ཟིག་ཁུར་མ་ཟིག་ཡོང་རྒྱུ་མེད་གི། ད་རང་ཁོ་སེམས་ཟིག་སྡུག་གི་ཟིན་ན་ད་རང་བཤད་ཁ་ཟིག་མི་ཉན་གི། ད་གི་ད་རང་ཅིག་ཡ་ར་དེ་ཁོང་ཆ་ཀ་ཡོང་ཤུ་ཀྱང་ཕྱི་ཤུ་ཀྱང་གི་དེ་རླངས་འཁོར་གི་ལམ་ཁ་ཀྱང་ང་ནང་རང་ཧུ་འདེབས་གི་འདེབས་གི་ད་རང་ཡ་ར་རྒྱུག་ཆི་ཐུབ་ཡིན་ནི་རྒྱུག་ནི་ཆེ་ཡིན་འདི་ནས་ད་རང་ནང་ཀྱང་ང་ནང་ཡ་ར་ཅིག་ཧུ་ཀར་རྒྱུག་ས་ནས་རྒྱུག་ད་བཞུར་ས་ནས་བཞུར་དུ་ཡིན་ན་ད་ད་ལམ་ཀྱང་ང་ནང་ཡ་ར་སོང་ནི་དུ་ཡིན་དུས་ན་ད་རང་ས་ནམ་ཅིག་གི་ནམ་དཀར་བཏང་ད། དེ་ནི་ད་ཁོ་རང་ཡར་ཆེད་དུ་ཐོན་མེད་གི། ད་མདང་དེ་རེད་ཁོ་འགབ་གི་དེ་ཅིག་ཡུལ་ཚོ་ཟིག་འདྲ་ཟིག་གི་ནང་ནས་ཡོང་ས་བོ་དེ་མར་ནང་ཟིག་ན་རིག་གི་འདུག་གི། ཅི་ག་བར་ན་ཆེད་ཟིག་མེད་གི། དེ་མི་ཟིག་མི་ཁོ་ཅི་ག་ཡར་ཐོན་ན་ཐུབ་མེད་གི། དེ་ད་རྐང་ཐང་རེད་ཆེད་ཐོན། དེ་ནི་ད་ཁོ་རང་ཧ་ར་དེ་ནི་ས་འོང་བཟོ་གི། དེ་ངོ་ལོག་ནི་ད་ཁོས་འདང་ཟིག་བརྒྱབ་ནི་ཆུ་འདྲ་འདྲ་ཅིག་སྡུག་ཤོག་ཟིག་མགོ་ཐོན་ཁྱེར་འོང་ནི་རེད། ད་འདི་ཆི་ཟིག་ན་ད་ཁོས་དེ་ཞི་མོ་དེ་གང་ཟིག་ཡོད་ད། ད་དེ་རོགས་པ་ཀླུ་མོ་དེ་ཆི་ཟིག་ཡིས་བཏང་བ་ད། དུ་བསམ་དུ་གི་ད་དེ་ཆུ་ཁོའི་ལག་བསྐྱུར་བཏང་བ་ནི་དེ་ཁུག་ལོ་ཁྱ་ཁྱ་བོ་ཁ་དུ་བྱས་ནི་དེ་ཡིན་ནི་ད། དེའི་ནང་ན། ད་ཅིག་ཆ་གི་ཅིག་བཅའ་ག་འདྲ་འདྲ་ཅིག་ཟབ་ཅིག་འཐུང་ཁོར་ཅིག་ཉུང་ཉུང་རེ་འདྲ་འདྲ་དེ་མི་ཟིག་ད་ར་གི། དེའི་ཁ་ན་སྒོར་མོ་ལྔ་ཤོག་ཟིག་ག་ད་ཅིག་དེ་མི་ཆི་ཁ་ཟིག་དུ་བཏང་བ་གི། ད་ཉིན་དུ་དེའི་སྐབས་ཡིན་ན་སྒོར་མོ་ལྔ་ཤོག་ད་10་ཤོག་དེ་ཡ་ན་མེད་ནི་སྐབས་དེ་མི་ཟིག་རེད། དེ་མི་ཟིག་ག་ད་ནང་སྒོར་མོ་ལྔ་ཤོག་ཆི་ཁ་ཟིག་ཡོད་སའི་ཁུག་ལི་ཟིག་གི་ནང་ཅིག་ཟ་རྒྱུ་འདྲ་འདྲ་དེ་མི་ཟིག་ཡོད་ས་ཟིག་དེ་ཆུ་ཁོའི་ལག་བཞག་ནི་ད། ད་རང་ཁོ་ཅིག་ཡིད་ཆེས་སྐྱེད། དེ་ཆོ་ཕྱིར་ར་ཁོང་ཆ་ཀ་ཡོང་ནི་ཅམ་པོ་ཡིན་ནི། ཁོས་དེར་གི་ནི་ད་ཧ་ཀ་ཅིག་དེ་ཆ་ཀ་བྲོས་འཇོག་རྒྱུ་མི་བསམ་སྐྱེད་དེ། ད་རང་ཁོའི་ལག་ཏུ་བསྐྱུར་ནི་བསྐྱུར་བཏང་ནི་རེད། ཁོས་རང་དེ་ཆ་བོ་ཁོ་དེ་ཟིག་གི་བསྐྱུར་ནི་ད་བྲོས་ནི་བུད་འགྱོ་འདང་ཟིག་གི་ཞེ་ཤ་ར་ཡོད་ནི་མ་རེད། ད་དེ་གི་དེ་ཕྱིན་སོ་ཁོས་དང་ཁོ་གི་གི་ཡིར་ད་བསྡད་ནི་རེད། དེ་ནི་ཁོ་ཐོན་བཏང་དུས་ན་དང་ཁོས་དེ་ཆ་བོ་ཐོན་ནི་ལྷ་ན་མཐོང་གོ་གི་བསམ་ནི། ད་ཡིར་ཟིག་ག་སྒུག་གི་དེ་ཡི་བསྡད་ནི་ཧ་གི་ཡོང་རྒྱུ་མེད་གི། དེ་གི་ད་ཁོ་འབུད་ནས་སོང་ནི་ད་ཁོ་ཐོན་ད་ཤོག་ད་ལྷ་ན་མཐོང་བ་ཅམ་པོ་ད་དེ་ཟིག་གོ་གི་བསམ་ནི་ད་འབུད་ནས་ཞིག་སོང་དུས་ན། ད་རང་དེ་ཆོ་གི་ག་གཉིས་ཀི་རིག་ས་ན་མ་ཡོད་དེ། ད་དེ་གི་སྐད་ཆ་དེ་དུས་ན་ད་དེ་མི་བ་བརྩེགས་ནི་རླངས་འཁོར་དེ་ག་དེ་མི་ཆེ་ཟིག་ད་ཐན་ཟིག་གི་ནི་བུ་ད་དེ་སོ་སོང་ནི་ཡུར་ཟིག་ཡིན། དེ་ཟིག་ནི་བཤད་དུས་ན་ད་ཁོས་ད་གཟོད་དེ་ཆ་གི་ཁོ་བསྐྱུར་བུད་སོང་ནོ་ཤེས་བཏང་ནི་རེད། དེ་གི་ད་ཁོ་རང་ཧུ་འདེབས་བཞུར་འདེབས་བཞུར་གི་ད་ཕྱིར་ར་ཕྱི་ཤུ་རིག་གི་ཡོང་ཁ་ཡིན་ནི་དེ་ཡིན་ན་ད་རང་ཁོ་ཆེ་ཟིག་ཐོན་མེད་གི་ནམ་དཀར་སོང་ནི་རེད། ཡིན་ན་ད་ཁོ་རང་མུ་མཐུད་དུ། ད་ཁོང་ཆ་ཀ་མདང་ཡོང་ས་བོ་དེའི་ཕྱི་ཤུ་གི་ལམ་དུ་རིག་གི་རང་ཆེ་འདི་ནས་བཞུར་ནི་རང་རྒྱུག་ནི་ད་རང་ཅིག་ཧུ་གི་ཤི་རི་མི་ནི་ཡ་ར་སོང་ནི་དེ་ཡིན་ནི་ད་རང་རླངས་འཁོར་དེ་ཐོན་ཁྱེར་རུང་གི་ཞིག་བཀག་ནི་ད་དེ་ཡིན་ན་མི་འདུག་འདུག་ཁ་མི་ཉན་གི། ཡང་རླངས་འཁོར་དེ་ཐོན་ཁྱེར་རུང་གི་ཡང་ལག་ཁ་བཀྱག་ནི་ད་ཅིག་ཁ་དྲོ་ཡིན་ནི་ཅིག་བཀག་ནི་དེ་ཡིན་ན་ཧུ་གི་འདུག་ཁ་མི་ཉན་གི། ས་མཚམས་ཟིག་ག་ད་ཅིག་རླངས་འཁོར་ཟིག་ག་ཅིག་ངོ་རྒ་བ་འདྲ་ནི་དེ་མི་ཟིག་ག་ཆེ་ཆེ་ཟིག་ཡོང་གི་ད་དོག་ད་རང་ཁོ་ཧུ་གི་ཅིག་བཞག་ན་ནི་ད་འདི་བཞག་བུད་སོང་ན་ཁོ་མགྱོགས་ཨེ། ད་རང་མདང་གི་ཅིག་བ་ལྷུང་ས་ད་ད་ཅིག་གི་དེའི་ལམ་ཁ་ཟིག་ག་ཁོག་ཞིག་ཨེ་ཐོན་ན། ད་རང་མ་བཞག་ན་ནི་ས་དུ་བུད་སོང་རུང་ཁུར་གི་ཤི་བསམ། ལམ་ཁ་དེ་ནི་རང་འཁྲིད་དེ་ཐ་དེ་ཉ་དང་ཉ་དང་ནི་ད་རང་རླངས་འཁོར་དུ་རྒྱུག་ཁྱེར་རུང་ད་ད་ཁོའི་རྩིབ་བ་ཐོན་ལ་བ་དུས་ན་བསྡད་དང་ད་རྡུལ་འདྲ་ཆགས་གི་འདུག་ད་གི་དེའི་ཁ་ལོ་བ་དེ་ཁོ་འཛིང་ནི་དེ་ཡག་གི་ཁྱོད་ཆི་རེད། ཁྱོད་དེ་རིགས་ནི་ལམ་ནས་ཉ་འཇོག་དགོས་སྐད། དེ་ཟེར་ནི་ད་འཛིང་གི། དེ་གི་ད་ཁོའི་རྒྱུ་མཚན་ཆ་ཚང་བཤད་དུ་ནི་ད་ད་མདང་ཁོ་དེ་རིགས་ནི་ད་ཡོང་ཚུལ། ཁོ་རོགས་པ་ཞི་མོ་ཟིག་ཡོད་ནོ་ད་དེ་རིགས་ནི་རླངས་འཁོར་ཐོག་ནས་ལྷུང་ནི་ད་ད་དེ་ཡིན་ནི་བོར་སོང་ཚུལ། ད་དེ་གི་ཁོ་ཕྱིར་ར་བཙལ་ནས་འགྱོ་གི་ཡོད་ཚུལ། ད་དེ་རླངས་འཁོར་དེ་ཁ་ལོ་བ་ད་དེ་ཆ་གི་ཁོ་བསྐྱུར་ནི་བུད་སོང་ཚུལ་དེ་མི་ཆ་ག་བཤད་དུ་ཁ་དྲོ་ཟིག་ནི་དེ་ཡིན་ནི་ད་ཡ་ཞི་ལི་སྙིང་རྗེ་དུ་ནི་ད་ཁྱོད་ཁག་མེད་གི་ཟེར་གི། ཁོ་ནང་བཞག་ད་དེ་ནི་ད་དེ་ནང་བསྡད་དུ་ནི་ད་དེ་ཡིན་ནི་ད་ལམ་གི་མཐའ་ཁ་རིག་གི་མ་ར་ལྟ་ཞོར་ར་སོང་ནི་དེ་ཡིན་ན། ད་ཅིག་ཅིག་ག་རིག་འཇོག་རྒྱུ་འདྲ་འདྲ་ཐུག་འཇོག་རྒྱུ་འདྲ་འདྲ་དེ་མི་ཧུ་གི་མེད་གི། དེ་ནི་ད་མ་ར་ཡོང་མ་ར་ཡོང་ནི་ཡོང་ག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 ི་དེ་ཡིན་ན། ད་རང་རྫ་ཁ་ཟིག་གི་སུ་ར་བ་ད་ནི་ད་ནག་སང་ཟིག་ཐུ་རེ་ནི་རེ་ཅིག་བྲག་ཁྲིམས་འདྲ་ནི་དེ་མི་མང་ས་ཟིག་གི་བར་ཐུ་རེ་ནི་རེ་རྒྱུག་ནི་དེ་ཡིན་ནི་ཡོང་གི་ད། ད་རང་མ་ར་ངོ་གཟར་མོ་ད་མོ་གི་རྩ་ན་ཧ་ལས་པའི་ཆུ་ཆེ་ཟིག་བཞུར་ནི་ད་དེ་ཡིན་ནི་འགྱོ་དགོས་སི་དེ་མི་ཟིག་གི་ངོ་སག་ཟིག་ཐུ་རེ་ནི་རེ་ད་རང་ཧར་ཀྱོག་སུར་ཀྱོག་གི་འགྱོ་དགོས་སི་ལམ་མང་དེ་མི་ཀྱོག་མཚམས་མང་ས་ཟིག་གི་དེ་ཟིག་ཐུ་རེ་ནི་རེ་མ་ར་རྒྱུག་ནི་དེ་ཡིན་ནི་ཡོང་གི་ད། དེ་དུས་ན། ད་རང་མ་ར་དེའི་ལམ་གོ་སྒུར་མགོ་ཟིག་གི་དེའི་མར་ནང་ན་ད་བ་ཆ་ཙིག་དེར་གི་ནི་ལྷུང་དོ་ནི་རིག་གི་འདུག་གི། དེ་དུས་ད་ཁོས་དེ་རི་མུ་ན་བ་ཡོད་གི། ཁྱོད་སྡོད་ད་ད་འདི་ཟིག་ཡིན་ནི་རིག་དྲིན་ཆེན་པོ་ཁྱོད་ཟིག་སྡོད་ད་ཟིན་ད། དེ་དུས་ད་དེའི་རླངས་འཁོར་དུ་བསྡད་དུ་ནི་ད་དེའི་ཁ་ལོ་བ་དེ་ར་ཁོ་རོགས་ཡིན་ནི་ད་ཁོ་གཉིས་ཀ་སོང་ནི་ཞིག་བལྟས་དུས་ན་དེ་ན་ད་བ་ཟིག་ག་དེ་མི་གྲུ་བཞི་མ་གྲུ་བཞི་མ་ཡིས་བཏང་བ་ནི་ཟིག་གི་ལྔ་དྲུག་ཟིག་ད་ལྟ་ན་ལྷུང་ནི་དེ་ངོ་ཐར་ནི་རེ་མ་ར་རིས་དོ་གི་ད། ད་རང་ད་ན་གི་ཅིག་མཐར་སྐོར་ཟིག་ན་ད་མེད་གི་ཅིག་ཅིག་ག་དེ་ནས་ད་ཁོས་དེའི་མཐའ་བཞི་རིག་གི་ཅིག་ཡ་ར་མ་ར་ཉུག་ནི་ད་གང་ས་གང་བལྟས་ནི་ཅིག་བཙལ་ནི་དེ་རིག་ཡིན་ནི་ཡིན་ད། ཅིག་ཅིག་ག་ད་ཆི་ཅོག་རྒྱུ་ཟིག་ད་ཧ་གི་དེ་མི་མེད་གི། ཁོའི་རོགས་པ་ཞི་མོ་དེ་མེད་གི། བ་ནི་དེ་ངོ་ན་དེ་རིག་ཡིན་ནི་འཐོར་དོ་གི། དེ་གི་ད་ཁོ་དེའི་རླངས་འཁོར་ཁ་ལོ་བ་དེ་ཟེར་གི་ད། ད་ཞི་མོ་དེ་ཧ་གི་ཅིག་ག་མ་ཡེ་ནི་ད་ལངས་ནི་ད། ད་ཕྱིར་ར་ཁྱོད་ཅིག་བཙལ་ནས་དེ་རིག་ནི་ད་བུད་སོང་བ་རླངས་འཁོར་དེ་བཀག་ནི་དེ་བཞག་ནི་ཨེ་ཡིན་ན་དེ་ཟེར་གི། དེ་དུས་ད་ཁོ་ར་ཅིག་སེམས་ཟིག་ག་དགའ་རྒྱུ་འདྲ་ཟིག་ཡོང་ནི་ད་དེ་ཡི་ཐ། དེ་གི་ད་ཁྱོ་བོ་དེ་སོང་དྲིན་ཆེན་པོ་ད་ཁོས་འདི་ཡར་བཞིན་ནི་ཅིག་ཡོད་གི་བཙལ་ནི་འདྲ་འདྲ་སྒུག་ནི་འདྲ་འདྲ་དེ་ཡིན་ན་ཕྱིར་ར་འདི་སོ་རེ་ཐོན་ཨེ་ཡོང་ང་། དེ་ཟིན་ནི་ད་དེ་རླངས་འཁོར་དུ་མངགས་བསྡད་དེ་ནི་ད། ད་ཁོས་རང་དེ་བ་ཆ་གི་རྩིབ་ནས་སྒུག་ནི་ད། ད་ཡར་ལྟ་མར་ལྟ་རེ་ནི་ཅིག་དེ་སོ་ཡོང་ནི་འདྲ་འདྲ་དེ་མི་རེ་ཨེ་ཡོད་ད་བསམ་ནི་བལྟས་ནི་དེ་ཡིན་ནི་ད་ནི་ད། ཧ་གི་ཅིག་ཅིག་ག་ཡོང་ནི་མེད་གི་གོ། ཅིག་ཅིག་ག་རིག་རྒྱུ་གོ་རྒྱུ་མེད་གི་གོ། ད་རླངས་འཁོར་ཁ་རི་ཁ་རེ་རེ་ད་ལམ་ཁ་རི་ཁར་རྒྱུག་གི་འདུག་གི་མི། དེ་ཡི་ད་དེ་ཅིག་ཅིག་ག་ཡོང་ནི་མ་ཡོད་དེ་ནི་ད། ད་ཡང་མི་འགྲིག་གི་ད། དེའི་ནུབ་མོ་ད་བ་ཟི་སི་ར་དྲི་ཁྱེར་འོང་ནི་ད་དེའི་ངོ་ཟིག་ག་ཁེ་ནི་ནི་ད། ད་དེ་ཡིན་ནི་ཉ་དང་། ཕྱི་ཉིན་ནང་དུ་ཟ་རེ་ད་ནམ་ཟིག་གར་ནི་དེ་ཡི་དུས་ན་ད་ཁོག་ཞིག་དཀའ་གོ་གི། ཞིག་ལྟོགས་གོ་གི། ཞིག་སྐོམ་གོ་གི་ཟེར་ན་རང་ཁི་ཅིག་ཟིག་མ་རེད། དེ་གི་ད་ལྟ་ཆུ་ཁུ་ལག་སྐྱུར་བུ་སྐྱོ་རྒྱུ། དེ་ཁུག་ལ་ནང་སྒོར་མོ་ཡོད་ས་བོ་དེ་ཁ་ཕྱེས་ནི་དེ་ཡིན་ནི་འདྲ། དེ་ནང་ཅིག་ཟ་རྒྱུ་རེད་འདྲ་ནི་དེ་མི་རིགས་རིགས་ཅིག་རེ་ཡོད་གི། དེ་གི་ད་ཁུ་ཅིག་དེ་ཆ་ཅིག་རེ་སྐམ་བཟོས་ཡིན་ནི་བཟོས་ནི་དེ་ཡི་ད་ད།